ཚང་མ་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཆབས་ཅིག་དེ་རིང་ང་ཚོའི་གཞོན་སྐྱེས་ནང་ལ་ལག་ཐོགས་ཁ་པར་ཡིན་ནའི་རེད། ཨའི་པེཌ། ཀམ་པུ་ཊར་དེ་འདྲ་གི་འཕྲུལ་ཆས་བརྒྱུད་ནས་རྩེད་མོ་རིགས། ཨ་ནི་དྲ་ཐོག་གི་ད་ཅིག་སྤྱི་ཚོགས་དྲ་རྒྱ་གི་ད་ཅིག་ངོ་དེབ་ཡིན་ནའི་རེད། ཨིན་སི་ཊ་གྷ་རམ་དེ་འདྲ་དང་ལྟད་མོ་ཁག་དེ་འདྲ་ལ་ངན་ལང་ཤོར་བའི་དེ་འདྲའི་བརྗོད་གཞིའི་ཐོག་ལ་ཨ་ནི་འདུག་སེ་བྱས་ནས་གོ་རྟོགས་ལས་གཞི་བརྙན་ཐུང་ཁ་ཤས་ཅིག་འདུག་སེ་གོ་སྒྲིག་བྱེད་ཀྱི་ཡོད། ད་འདི་དེ་འདྲའི་གོ་སྒྲིག་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་སྤྱིར་བཏང་གི་ཏོག་དབྱིབས་གཉན་རིམས་མ་བྱུང་བའི་སྔོན་ལ་ཡིན་ནའི་གཞོན་སྐྱེས་ནང་ལ་དེ་འདྲའི་གི་དཀའ་ངལ་དེ་མང་རུ་ཅིག་ཆགས་ཀྱི་ཡོད་པ་དེ་ཉམས་ཞིབ་མང་པོ་ཞིག་ནང་ཐོན་ཡོད་རེད། ད་དམིགས་བསལ་གྱི་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་འདིའི་སྐབས་སུ་ཨ་ནི་ཅིག་སློབ་གྲྭ་སྒོ་བརྒྱབ་པ་ཡིན་ནའི་རེད། མི་མང་པོ་ཅིག་ལས་ཀ་ཤོར་བ་ཡིན་ནའི་མང་པོ་ཅིག་ནང་ལ་འདུག་སེ་བྱས་ནས་ལྷག་བསྡད་དུས་ཨ་ནི་དུས་ཚོད་ཀྱི་ཅིག་བཏང་ཡ་ཡིན་ནའི་རེད། སློབ་སྦྱོང་ཁག་བྱས་འདི་འདྲའི་གི་ཆེད་དུ་ཨ་ནི་ཁ་པར་རིགས་དང་ཀམ་པུ་ཊར་རིགས་འཕྲུལ་ཆས་ཁག་ལ་ཨ་ནི་ཅིག་བེད་སྤྱོད་བྱེད་ཡ་མང་རུ་འགྲོ་དུས་དེ་འདྲའི་གི་རྐྱེན་པས་ཉེ་ཆར་ཉམས་ཞིབ་ནང་ལ་ཨ་ནི་ཅིག་གི་དེ་འདྲའི་བརྒྱུད་ནས་དཀའ་ངལ་མང་པོ་ཅིག་ཐོན་གྱི་ཡོད་པ་དེ་འདུག་སེ་ཐོན་ཤག་ད་ང་རང་ཚོའི་སྤྱི་ཚོགས་ནང་ལ་དེ་འདྲའི་དཀའ་ངལ་འཕྲུལ་ཆས་རིགས་དང་དྲ་ཐོག་བརྒྱུད་ལ་དུས་ཚོད་ག་ཚོད་བཏང་གི་ཡོད་མེད་ཉམས་ཞིབ་ད་ཡོད་མ་རེད་དེ། ཉེ་ཆར་འཕྲོད་བསྟེན་ལས་ཁུངས་ཀྱི་རྩོམ་གྱི་ཅིག་འགྲན་བསྡུར་ཅིག་གོ་སྒྲིག་བྱེད་དུས་འདིའི་ནང་ལ་གཞོན་སྐྱེས་མང་པོ་ཅིག་གིས་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་འདིའི་སྐབས་སུ་སོ་སོ་ནང་ལ་དེ་འདྲའི་གི་ངན་ལང་ཤོར་བ་མང་པོ་ཅིག་བྱུང་བ་དང་དེ་གི་དཀའ་ངལ་མང་པོ་ཅིག་འཕྲད་ཡོད་དེ་འདྲའི་དྲི་ངན་མང་པོ་འདུག་ཟེར་བ། ཨ་ནི་དེ་ག་ནང་བཞིན་གྱི་ཅིག་ང་ཚོའི་གི་མདུན་ལམ་སློབ་སྟོན་པ་མཉམ་དུ་འདུག་སེ་བཀའ་མོལ་བྱུང་དུས་ཁོ་རང་ཚོ་གིས་དེ་འདྲའི་གི་སློབ་ཕྲུག་ནང་ལོགས་ལ་དཀའ་ངལ་མང་པོ་ཅིག་ཐོན་གྱི་ཡོད་པ་འདུག་གསུང་གི་འདུག་ད་སྤྱིར་བཏང་གི་དུས་རབས་21གི་ནང་ལ་འཕྲུལ་ཆས་དེ་ཚོ་རིགས་བེད་སྤྱོད་བྱེད་དེ་རྒྱུན་ལྡན་ཅིག་ཆགས་ཡོད་དེ་ཚང་མས་བེད་སྤྱོད་བྱེད་ཀྱི་ཡོད་ཅིག་ཆགས་བསྡད་ཡོད་རེད་བ། གལ་སྲིད་བེད་སྤྱོད་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་དེ་ཚོའི་བརྒྱུད་ནས་སློབ་སྦྱོང་མང་པོ་རག་ཡ། གནས་ཚུལ་ཁག་མང་པོ་ཅིག་ཧ་གོ་ཡ། ད་ག་ནང་བཞིན་གྱི་གཉེན་ཉེ་གྲོགས་མཉམ་དུ་འབྲེལ་བ་མུ་མཐུད་ནས་བཞག་ཐུབ་ཡ་དེ་འདྲའི་གི་ཁེ་ཕན་མང་པོ་ཅིག་ཡོད་རེད། ད་གལ་སྲིད་ཅིག་བེད་སྤྱོད་ཏག་ཏག་བྱེད་མ་ཐུབ་པ་ཡིན་ན་དམིགས་བསལ་གྱི་གཞོན་སྐྱེས་ནང་ལ་འདི་ལ་ངན་གོམས་བྱ་ཡ་ངན་ལང་ཤོར་ཡ། དེ་འདྲའི་ཅིག་ཆགས་ཀྱི་ཡོད་ཅིག་ད་དཀའ་ངལ་ཅིག་ཐོན་གྱི་ཡོད་རེད་བ། ད་སྤྱིར་བཏང་གི་སྔོན་ནས་ལབ་པ་ནང་བཞིན་བེད་སྤྱོད་བྱེད་པ་ཙམ་གྱིས་འདི་ལ་ངན་ལང་ཤོར་བ་ལ་ནི་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་མ་རེད་ལ། མཁས་པ་མང་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད། ག་དུས་འདི་ལ་ངན་ལང་ཤོར་བ་ལ་ནི་ངོས་འཛིན་བྱེད་ཀྱི་རེད་ལབ་ན་ནི་འཕྲུལ་ཆས་རིགས་དང་དེ་ཚོ་གི་དེ་ཚོ་མེད་དུས་སྐབས་སུ་ཨ་ནི་ཅིག་རླུང་ཚ་པོ་ཆགས་ཡ། ཨ་ནི་ཡང་སེ་ཡང་སེ་བེད་སྤྱོད་བྱེད་དགོས་ཡ། འདི་ལ་སྟངས་འཛིན་བྱེད་མ་ཐུབ་ཡ། ད་ད་ལྟ་བེད་སྤྱོད་མ་བྱེད་དགོས་བསམ་ནས་བྱེད་ཤོར་ཡ། ཨ་ནི་ད་འདོད་དེ་ཚོ་བེད་སྤྱོད་མང་རུ་མང་རུ་བཏང་ཡ། ཨ་ནི་འདི་གི་རྐྱེན་པས་གཅིག་གི་ཁ་ལག་ཟ་མ་ཐུབ་ཡ་ཡིན་ནའི་སློབ་གྲྭ་ལ་སློབ་སྦྱོང་བྱེད་མ་ཐུབ་ཡ་ཡིན་ནའི་མི་དང་མིའི་བར་དུ་འབྲེལ་བ་ཡི་བཞག་མ་ཐུབ། དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་པ་དང་དེ་འདྲས་ཅིག་གི་ད་རྟགས་ཅིག་ཐོན་དུས་ཨ་ནི་དེ་ལ་ངན་ལང་ཤོར་བ་ལ་འདུག་སེ་ངོས་འཛིན་བྱེད་དགོས་ར། ད་ང་ཚོའི་གི་གལ་སྲིད་དེ་འདྲས་ཅིག་གི་མང་པོ་ཅིག་གིས་ཨེ་འདྲས་གསུང་མཁན་འདུག་ད་ཏོག་དབྱིབས་གཉན་རིམས་སྐབས་སུ་འདི་དཀའ་ངལ་དེ་བྱུང་རེད། མཇུག་ལ་མེད་པ་ཆགས་ཀྱི་རེད་ལབ་ནས་ཨེ་འདྲས་གསུང་མཁན་འདུག་ཡིན་སྲིད་ཀྱི་རེད་ར། ཡིན་ནའི་གལ་སྲིད་ང་ཚོའི་ངོས་ནས་འདི་ལ་དོ་སྣང་མ་བྱས་པ་ཡིན་ན་ཕ་མ་ངོས་ནས་ཡིན་ནའི་རེད། སློབ་གྲྭ་ངོས་ནས་ཡིན་ནའི་རེད། དགེ་རྒན་ངོས་ནས་ཡིན་ནའི་རེད། འདི་གི་དཀའ་ངལ་མང་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་དུས་ཚོད་ཐུང་ཐུང་ཅིག་ནང་བསམ་བློ་བཏང་བ་ཡིན་ན་ཨ་ནི་ད་གཟུགས་པོའི་དབང་པོ་ལ་ཆ་བཞག་པ་ཡིན་ན་མིག་འཕྲོ་བརླག་འགྲོ་ཡ་ཡིན་ནའི་རེད། མིག་སྐྱོ་རུ་འགྲོ་ཡ་ཡིན་ནའི་རེད། ཅིག་མགོ་ན་ཡ། སྐེད་པ་ན་ཡ། ཨ་ནི་འདི་གི་རྐྱེན་པས་ཅིག་གཟུགས་པོ་ལ་ལུས་རྩལ་མེད་དུས་རྒྱགས་པ་ཆགས་ཡ། ཁ་ཤས་ཁ་ལག་ཟ་མ་ཐུབ་པའི་རྐྱེན་གྱིས་ཡང་གཟུགས་པོ་སྐྱོ་པོ་ཆགས་ཡ། གཉིད་ཁུག་མ་ཐུབ་ཡ། རླུང་ཚ་པོ་ཆགས་ཡ། དེ་འདྲས་ཀྱི་དུས་ཚོད་ཐུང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 ་ནང་ལ་དཀའ་ངལ་ཅིག་ཡོང་གི་རེད། ད་རྒྱུན་རིང་པོ་ཅིག་བསམ་བློ་བཏང་བ་ཡིན་ན་དེ་འདྲས་ཀྱི་རྐྱེན་པས་མ་འོངས་པ་གཟུགས་པོ་ནང་ལོགས་ལ་ཅིག་གི་དམིགས་བསལ་གྱི་སྙིང་དང་འབྲེལ་བའི་ན་ཚ་མང་པོ་ཅིག་ཡོང་ཡ། ཨ་ནི་ད་ག་ནང་བཞིན་གྱི་སེམས་ཁམས་འཕྲོད་བསྟེན་ངོས་ནས་བཤད་པ་ཡིན་ན་ཨ་ནི་སེམས་ངལ་དང་ཅིག་གི་ད་ག་ནང་བཞིན་ད་སེམས་ཁམས་ཀྱི་དཀའ་ངལ། Depression, Anxiety དང་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ཐོན་གྱི་ཡོད་བ། ཨ་ནི་ད་སྒེར་གྱི་སོ་སོ་གི་སློབ་སྦྱོང་ཡིན་ནའི་རེད། སོ་སོ་གི་ད་མི་དང་མི་བར་དུ་འབྲེལ་བ་ད་སྐྱོ་རུ་འགྲོ་ཡ་དང་འཐུས་ཤོར་འགྲོ་ཡ་ཡིན་དང་ཡིན་རེད་བ། དེ་འདྲའི་རྐྱེན་པས་ད་མ་འོངས་པ་ལས་ཀ་འཚོལ་དུས་ཡིན་ནའི་རེད། འཚོ་བ་སྐྱེལ་དུས་ཚང་མ་ལ་ཅིག་དཀའ་ངལ་ཡོང་ཡ། ད་དེ་འདྲ་སོང་ཙང་ཚང་མས་ཀྱི་དེ་ལ་ད་ཅིག་གི་དོ་སྣང་བྱེད་དགོས་ཡ་དང་དེ་དཀའ་ངལ་མ་ཡོང་ཡ་ཐོག་ནས་སོ་སོ་ངོས་ནས་ག་རེ་བྱེད་འདོད་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ཏོག་དབྱིབས་གཉན་རིམས་འདི་ད་ད་འདོད་ག་ཚོད་ཟླ་བ་ག་ཚོད་ལྷག་གི་ཡོད་མེད་མུ་མཐུད་ནས་སློབ་གྲྭ་སྒོ་བརྒྱབ་པ་ཡིན་ན་འདི་དཀའ་ངལ་འདི་ཆེ་རུ་འགྲོ་གི་ཡོད་པ་ཅིག་བྱས། ད་དེ་འདྲའི་གི་གནས་སྟངས་ཅིག་ཆགས་དུས་ཚང་མས་དོ་སྣང་བྱེད་རོགས་བྱེད། ང་ཚོས་ཀྱི་ད་རིང་འདི་ད་འབྱུང་འགྱུར་ཟླ་བ་ཁ་ཤས་ནང་ལ་དེ་འདྲའི་དང་འབྲེལ་བའི་གོ་རྟོགས་ལས་གཞི་གོ་སྒྲིག་བྱེད་ཡ་ཡིན། ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད། ཐུགས་རྗེ་གནང་།